སློབ་ཚན་འོག་ནས་མར་ཡང་བསྐྱར་འགྲོ་གི་ཡིན། ད་དང་པོ་ད། 我叫才仁扎西། 我叫才仁扎西། 我 ལབ་ས་ང་རེད་བ། 叫 ལབ་ས་ལབ་པ། 才仁扎西 ལབ་ས་ན་ཚེ་རིང་བཀྲ་ཤིས་ལབ་རེད། ད་我叫才仁扎西 ལབ་ས་ན་ངའི་མིང་ལ་ཚེ་རིང་བཀྲ་ཤིས་རེད་ལབ་རེད། ད་འདི་འགྲོ་ཅི་ལས་རུ་རེད། ད་我叫 དེ་ཨ་ནི་འདི་ནི་ཕར་ཁྱོད་རང་མིང་ལབ་རེད། 我叫扎西། 我叫梅朵། 我叫卓玛 ལབ་ནི་ཡོད། 我叫才仁扎西。你汉语说得很好。你汉语说得很好。你 ལབ་ས་ན་ཁྱོད་རང་རེད་བ། 汉语 ལབ་ས་ན་རྒྱ་སྐད། 说得 ལབ་ས་ན་བཤད་པ་དེ་ལ་ར། 很好 ལབ་ས་ན་དཔེ་ཡག་པོ། 你汉语说得很好 ལབ་ས་ན་ཁྱོད་རང་རྒྱ་སྐད་དཔེ་ཡག་པོ་ཤེས་ཀྱི་འདུག་ལབ་ས། 真有道理། 真有道理། 真 ལབ་ས་ན་དངོས་གནས། 有 ལབ་ས་ན་ཡོད་པ། 道理 ལབ་ས་ན་གནས་ལུགས། 真有道理 ལབ་ས་ན་དངོས་གནས་གནས་ལུགས་འདུག་ལབ་རྒྱུ་ར། སྐད་ཆ་དེ་ལ་གནས་ལུགས་འདུག་ལབ་རྒྱུ་ང་ཚོ། 我也很愉快。我也很愉快。我 ལབ་ས་ང་རེད་བ། 也 ལབ་ས་ན་ཡང་། 很 ལབ་ས་ན་དཔེ་མི་སྲིད་རེད་བ། 愉快 ལབ་ས་ན་སྐྱིད་པོ། དགའ་བོ། 我也很愉快 ལབ་ས་ང་ཡང་སྐྱིད་པོ་འདུག་ལབ། 我也很愉快。我们以后再谈。我们以后再谈。我们 ལབ་ས་ན་ང་ཚོ་རེད་བ། 以后 ལབ་ས་ན་རྗེས་ལ། 再 ལབ་ས་ན་ཡང་བསྐྱར། 谈 ལབ་ས་ན་བཤད་པ། ད་ང་ཚོ་说 ལབ་མཁན་ཅིག་ཡོད་རྒྱ་ཡིག་དེ་དང་གཅིག་པ་རེད། 我们以后再谈 ལབ་ས་ན་ང་ཚོ་རྗེས་ལ་ཡང་བསྐྱར་བཤད་དགོས་ལབ། 我们以后再谈。希望再一次见到你。希望再一次见到你。希望 ལབ་ས་ན་རེ་བ། 再 ལབ་ས་ན་ཡང་བསྐྱར་བ། 一次 ལབ་ས་ན་ཐེངས་གཅིག། 见到 ལབ་ས་ན་ཐུག་པ། 你 ལབ་ས་ན་ཁྱེད་རང་། 希望再一次见到你。ཁྱེད་རང་ཡང་བསྐྱར་ཐེངས་གཅིག་ཐུག་ཡག་གི་རེ་བ་ཡོད་ལབ། 希望再一次见到你。这是我的荣幸。这是我的荣幸。这是 ལབ་འདི་ལབ། 我的 ལབ་ས་ངའི་གི། 荣幸 ལབ་ས་གཟི་བརྗིད། 这是我的荣幸 ལབ་འདི་ངའི་གཟི་བརྗིད་རེད་ལབ། ད་འདི་འོག་ལ། 非常感谢。非常感谢。非常 ལབ་ས་ན་དཔེ་མི་སྲིད། 感谢 ལབ་ས་ན་ཐུགས་རྗེ་ཆེ་ལབ། 非常感谢 ལབ་ས་ན་དཔེ་མི་སྲིད་ཐུགས་རྗེ་ཆེ་ལབ་ཡ་ཅིག་ར། འོ་འདི་འདྲ་ཅིག་ལ་དཔེ་བཏང་ན་འགྲིག་གོ། ཨ་ནི་འདི་འོག་ལ། 你想得真周到。你想得真周到。你 ལབ་ས་ན་ཁྱེད་རང་རེད་བ། 想得 ལབ་བསམ་པ་དེ་ལབ་ཡ་འགྲོ་ཡ། 真 ལབ་ས་ན་དངོས་གནས། 周到 ལབ་ས་ན་ད་ང་ཚོ་ཕྱོགས་ཡོངས་ནས་བསམ་བློ་བཏང་ཐུབ་པ། 你想得真周到 ལབ་ཁྱེད་རང་བསམ་བློ་བཏང་ཡ་དེ་དཔེ་ཤུགས་རྒྱ་ཆེན་པོ་བཏང་ཐུབ་ཀྱི་འདུག་ལབ་ཡ་ཅིག་ར། འོ་དེ་འདྲའི་འདྲ་ཅིག་ལ་དཔེ་བཏང་དགོས། 不用谢། 不用谢 ལབ་ས་ན། 不用 ལབ་ས་ན་no need མ་དགོས་པ། 谢 ལབ་ས་ན་ཐུགས་རྗེ་ཆེ། 不用谢 ལབ་ས་ན་ཐུགས་རྗེ་ཆེ་ལབ་འོ་མ་རེད་ལབ་རེད་ཡ། 不用谢。ད་འདི་འོག་ལ། 你真的太好了。你真的太好了。你 ལབ་ས་ན་ཁྱེད་རང་རེད་བ། 真的 ལབ་ས་ན་དངོས་གནས། 太 ལབ་ས་ན་དཔེ་མི་སྲིད། 好了 ལབ་ཡག་པོ། 你真的太好了 ལབ་ས་ཁྱེད་རང་དངོས་གནས་དཔེ་ཡག་པོ་འདུག་ལབ་རེད་ཡ། 你真的太好了。麻烦一下，麻烦一下。ནམ་རྒྱུན་麻烦ཚིག་གཉིས་གཅིག་པོ་ལབ་བཞག་ཡོད་ན་ང་ཚོ་གི་ལྕགས་སྲིན་པོ་ལབ། 一下 ལབ་ས་ན་ཏོག་ཙམ་རེད་བ། ད་དུ་དོ་麻烦一下 ལབ་ས་ན་ཨིན་ཇི་དུ་ཞུ་དགོས་ན་excuse me ལབ་རེད། ད་སུན་པོ་བཟོ་སོང་ལབ་རེད་ཡ། 麻烦一下。请您原谅。请您原谅。请 ལབ་ས་ན་please རེད་བ། 您 ལབ་ས་ན་ཁྱེད་རང་། 原谅 ལབ་ས་ན་forgive། ད་ང་ཚོ་བོད་སྐད་དུ་ལ་བཟོད་སྒོམ་བྱེད་རོགས་བྱེད་ང་ལ་ལབ་ཀྱི་ར། 请您原谅 please forgive ལབ་ཀྱི་ར། 对不起，对不起，对不起 ལབ་ས་ན་དགོངས་དག་ཡང་བསྐྱར་ག་ལེ་ཅིག་ཀློག་ཡོད་ད། 我叫才任扎西，我叫才任扎西。你汉语说得很好，你汉语说得很好，真有道理，真有道理。我也很愉快，我也很愉快。我们以后再谈，我们以后再谈。希望再一次见到你，希望再一次见到你。这是我的荣幸，这是我的荣幸。非常感谢，非常感谢。您想得真周到，您想得真周到。不用谢，不用谢。你真的太好了，你真的太好了。麻烦一下，麻烦一下，请您原谅，请您原谅。对不起，对不起。ཡ་ད་ང་ཚོ་སློབ་ཚན་དེ་ད་ག་རང་བཀླགས་ཚར་ཡིན། ཨ་ནི་ངེད་ཀྱིས་དེ་ལབ་བསམ་སོང་། ཁ་སང་ང་ལ་PDF་སྐོར་ལ་ངས་དེ་PDF་དེ་སྐོར་ལ་ངས་ཁ་ཤས་ཅིག་འདུག་ཨ་ནི་ངས་ཚང་མ་ལ་བཏང་ཚར་ཡིན། ཕལ་ཆེར་ཚང་མ་རག་ཡོད་ཤག་ཡིན། ཨ་ནི་སྐུ་མཁྱེན་གལ་སྲིད་ཁྱོད་རང་ཚོ་PDF་དགོས་ངེས་ཡོད་ན་ང་གི་Facebook page་ནང་ལོགས་ལ་message་བཏང་དང་། ཨ་ནི་ངས་དེ་ནང་ལོགས་ལ་ཁྱོད་རང་ཚོ་ཕར་ཚུར་བཏང་ན་དེ་སྟབས་བདེ་པོ་འདུག་ཨ་ནི་སོ་སོ་སྒེར་གཅིག་གཅིག་གཅིག་ལ་ང་བཏང་ཐུབ་ས་མ་རེད། page་ནང་ལོགས་ལ་message་བཏང་དང་ལ། ངས་དེ་བསྐུར་ཡོང་། ལགས་སོ། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི་ང་ཚོ་རྗེས་ལ་མཇལ་ཡོང་།